ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་གསན་གཟིགས་གནང་མཁན་ཚང་མ་ལ་བོད་རྒྱལ་ལོ་2147་གསར་དུ་བཞད་པའི་ལོ་གསར་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྒྱ་ནག་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་རིམས་ནད་དེ་འཛམ་གླིང་ས་ཁུལ་མང་པོ་ལ་ཁྱབ་ནས་འཛམ་གླིང་གི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། ཨ་རིའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་རྣམས་ཀྱིས་ད་རག་བར་དུ་རྩོད་བསྡུར་སྦྱང་བཤད་ཐེངས་བཅུ་ཐམ་པ་བྱས་ནས་འགྲན་རྩོད་ཆེན་པོ་ཡོང་བཞིན་པའི་སྐབས་འདི་ལ། ཨ་རིའི་ནང་དུ་གནས་སྡོད་བོད་མི་རྣམས་ཀྱིས་དོ་སྣང་དང་མཉམ་ཞུགས་ག་འདྲ་ཞིག་གནང་བཞིན་པ་དང་། འོས་མི་རྣམས་ཀྱིས་གནད་དོན་གཙོ་བོ་ག་རེའི་སྟེང་དུ་རྩོད་བསྡུར་བྱེད་བཞིན་པ། ཡང་ཨ་རིའི་སྤྱི་ཚོགས་སུ་དོ་སྣང་ག་ཚོད་ཅིག་ཡོང་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་ང་རང་ཚོའི་ཨ་རིའི་མངའ་སྡེ་ཝར་མོན་ཊི་ནང་དུ་གནས་སྡོད་པ་དང་། ཨ་རིའི་ཆབ་སྲིད་ལ་དམིགས་བསལ་གྱི་དོ་དབྱིངས་ཡོད་མཁན་ཨ་ནག་ཚེ་བརྟན་ལགས་གདན་འདྲེན་ཞུས་ཡོད། ཨ་ནག་ཚེ་བརྟན་ལགས་དེ་རིང་གི་ཀུན་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། དེ་ཚེ་བརྟན་ལགས་དང་པོ་དེ་ད་ཨ་རིའི་ནང་གི་ཅིག་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ནང་གི་ད་ལྟའི་ཆ་འདི་ལ་ཅིག་གཟེངས་སུ་ཐོན་པ་དེ་ཁྱོད་རང་ཚོ་མངའ་སྡེའི་ནང་ནས་ཡོང་མཁན་ད་སྦུར་ནི་སན་ཌར་རེད། ད་སྦུར་ནི་སན་ཌར་ད་གྲོས་ཚོགས་གོང་མ་གི་འཐུས་མི་ཡིན་ཙང་ཁྱོད་རང་ཚོ་མངའ་སྡེའི་ནང་ན་ད་གྲོས་ཚོགས་གོང་མ་གི་འཐུས་མི་ཁོ་རང་ལ་ཅིག་ལྟ་ཚུལ་ག་འདྲ་ཞིག་འཛིན་གི་ཡོད་ན། ད་ལྟ་ང་རང་ཚོ་བོད་མི་རིགས་ཡོངས་ད་ག་ནང་བཞིན་གྱི་ཨ་ནི་ཨ་རིའི་རླུང་འཕྲིན་ཁང་ལ་འཚམས་འདྲི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ནས་ད་ལྟ་ང་རང་ཚོའི་གྲོས་ཚོགས་གོང་མའི་གི་འཐུས་མི་དེ་ནི་སྦར་ནི་སན་ཌར་མཆོག་ལ་སྤྱིར་བཏང་ཝར་མོན་ཊི་མི་མང་གི་ལྟ་ཚུལ་དཔེ་མི་སྲིད་ཡག་པོ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་རིགས་ངོས་ནས་ཚང་མང་ཆེ་བས་ཀྱི་ད་ལྟ་ཚེ་རིང་རེད་སྦར་ནི་སན་ཌར་ལ་ཁོ་རང་གི་ལངས་ཕྱོགས་ཡིན་ན་རེད། ཁོ་རང་གི་ད་ལས་ཀ་བྱེད་ཕྱོགས་ཐོག་ལ་ག་རེ་ཡིན་ན་རྒྱབ་སྐྱོར་དཔེ་ཆ་ཚང་འདྲ་ཞིག་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ནས་ཨ་ནག་ཚེ་བརྟན་ལགས་ད་བདུན་ཕྲག་རྗེས་མ་གི་གཟའ་མིག་དམར་གི་ཉིན་མོ་དེ་ནི་ད་ཨ་རིའི་ནང་གི་ཅིག་གཟའ་ཆེན་མིག་དམར་ཉིན་མོ་ལབ་ཡ་དེ་རེད། ད་ཨ་རིའི་ནང་གི་མངའ་སྡེ་དང་དེ་བཞིན་དུ་ས་ཁུལ་ད་ཁྱོན་བསྡོམས་པའི་16་གི་ནང་ན་ད་ག་རེ་སྔོན་འགྲོའི་འོས་བསྡུ་བྱེད་ཀྱི་ཡོད་ཙང་ད་སྐབས་དེ་ལ་ཁྱོད་རང་ཚོ་མངའ་སྡེ་ཝར་མོན་ཊི་ནང་དུ་ཡང་ཅིག་འོས་བསྡུ་ཆེན་པོ་དེ་བྱེད་ཀྱི་ཡོད་རེད། ད་དེ་གི་སྐབས་སྔོན་འདི་ལ་ཅིག་ཁྱོད་རང་ཚོ་མངའ་སྡེའི་ནང་ན་དྲིལ་སྒྲོག་གི་ལས་འགུལ་ག་འདྲ་ཞིག་འགྲོ་གི་འདུག། དྲིལ་བསྒྲགས་ཀྱི་ལས་འགུལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག། དཔེར་ན་ཆ་བཞག་ན་ད་ང་རང་འདྲ་བོ་ཅིག་ཡིན་ན་ཁ་པར་ཐོག་ལ་རྦད་དེ་དུས་རྒྱུན་ནས་རྒྱུན་དུ་རྟག་པར་ཞིག་དེ་འདྲའི་ཨ་ནི་text message འབྱོར་བསྡད་ཀྱི་འདུག་བ། དེ་འདྲའི་ཨ་ནི་སྦར་ནི་སན་ཌར་ས་ཆ་དེ་ལ་དེ་འདྲ་ཡོད་རེད། ཁོ་རང་གི་ད་འདུ་འཛོམས་དེ་འདྲ་ལ་སྐད་ཆ་བཤད་ཀྱི་ཡོད་རེད། དེ་ལ་ཡོང་ཐུབ་ས་རེད་པས། ད་ག་ནང་བཞིན་ངས་ཞལ་འདེབས་འདི་འདྲ་སྤྲད་ཐུབ་ས་རེད་པས་ཅེས་འདི་འདྲ་ཞིག་བྱེད་ཀྱི་འདུག། དེ་ནས་ད་ལྟ་ད་Super Tuesday ཟེར་གྱི་ཡོད་རེད། ད་ལྟ་ཕྱི་ཟླ་3་པའི་ཚེས་3་དེ་འདིའི་ཉིན་མོ་དེ་གི་དེ་ནི་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ཐོག་ལ་དེ་ཡང་Senator Bernie Sanders ཕེབས་བྱས་འདུ་འཛོམས་ཅིག་ལ་ཁོ་རང་གིས་ད་campaign བྱེད་ཡ་རེད། ཞུ་གཏུག་བྱེད་ཡ་རེད། མི་མང་ཨ་ནི་རྒྱབ་སྐྱོར་རག་ཡ་རེད། དེ་གའི་ཐོག་ལ་ཡང་ལས་འགུལ་སྤེལ་བསྡད་ཀྱི་འདུག། ད་ག་ནང་བཞིན་ཁོ་རང་ཡང་ས་གནས་གཞན་དག་ལ་ཕེབས་བྱས་དེ་ནི་བཀའ་མོལ་དེ་འདྲ་གསུངས་བསྡད་ཀྱི་འདུག་བ་ལ། ལགས་སོ། ད་ཁྱེད་གསུང་ཡ་གི་ཟླ་བ་3་པ་གི་ཚེས་པ་3་བདུན་ཕྲག་རྗེས་མ་གི་གཟའ་མིག་དམར་ཉིན་གི་ད་སྦར་ནི་སན་ཌར་གི་འདུ་འཛོམས་ཆེན་མོ་དེ་ལ་ཨ་ནག་ཚེ་བརྟན་ལགས་ཕེབས་ཀྱི་ཡོད་ན། ཨོ། ང་ལ་དེ་ཡས་ད་ལྟ་text message འབྱོར་དུས་ང་ཡོང་གི་ཡོད་ཅེས་ལན་ཕུལ་བ་ཡིན། དེ་ནས་ང་རང་ཕ་གིར་འགྲོ་བྱས་ཁོ་རང་གི་གསུང་བཤད་སྤྱིར་བཏང་ད་མང་ཆེ་དྲ་རྒྱ་ནང་ལ་མཐོང་ཡ་ཡོད་རེད། ཉན་ཡ་ཡོད་རེད། ད་ཡིན་ན་དེ་རིང་ཡང་དམིགས་བསལ་གྱི་ཁོང་གིས་ག་རེ་གསུང་གི་འདུག། ང་རང་ཚོ་ཝར་མོན་ཊི་གི་མི་མང་ལ་ག་རེ་གསུང་གི་འདུག། ཨ་ནི་འཛམ་བུ་གླིང་ལ་ཁོ་རང་གིས་ད་ཕར་གསལ་བསྒྲགས་འདྲ་ཅིག་ག་རེ་རེད་འདུག། ཁོ་རང་གི་འཆར་གཞི་ག་རེ་འདུག། དེ་ཚོའི་ཐོག་ལ་ཡང་ཅིག་ཉན་ཡ་དང་ཨ་ནི་ཉམས་མྱོང་བསག་ཡ་ཆེད་དུ་ཅིག་འགྲོ་དགོས་དྲན་བསྡད་ཡོད། ལགས་སོ། ད་ཨ་ནག་ཚེ་བརྟན་ལགས་ད་དམིགས་བསལ་གྱི་ཉམས་མྱོང་ག་རེ་ཡོད་ཀྱི་རེད། ཁྱེད་གསུང་ཡ་གི་ད་ཅིག་དྲ་རྒྱ་སྒང་ནས་ཉན་ཡ་ཡོད་རེད། ཡིན་ན་ཡང་ཅིག་དངོས་སུ་འདུ་འཛོམས་ཀྱི་ས་དེ་ལ་བཅར་ནས་ཉན་ན་དེ་ཅིག་དམིགས་བསལ་གྱི་མ་འདྲ་ས་དེ་ག་རེ་ཆགས་ཀྱི་འདུག། ད་དམིགས་བསལ་ག་རེ་ཟེར་དགོས་རེད། སྤྱིར་བཏང་ད་ཁོ་རང་གི་ད་ལངས་ཕྱོགས་ད་དེ་ཚོ་ད་སྔོན་མ་ནས་གཅིག་པ་རེད། ཕར་འགྱུར་བ་ཁྱོན་ནས་འགྲོ་གི་ཡོད་མ་རེད། འཕྲོད་བསྟེན་ཐོག་ལ་ཡིན་ན་རེད། ཤེས་ཡོན་ཐོག་ལ་ཡིན་ན་རེད། དེ་ནས་དཔལ་འབྱོར་ཐོག་ལ་ཡིན་ན་ག་རེ་ཐོག་ལ་ཡིན་ན་ཁོ་རང་གི་ལངས་ཕྱོགས་དེ་ད་མང་ཆེ་འདྲ་བོ་ཅིག་ག་པར་འགྲོ་ནའི་ཁོ་རང་གཅིག་པ་རེད། ད་ཡིན་ན་དེ་རིང་དམིགས་བསལ་ག་རེ་འདུག་ཟེར་ནས། ད་ད་ལྟ་ཁོ་རང་ས་གནས་མང་པོ་ཅིག་ལ་ཁོང་ཡ་ད་འབུར་དུ་ཐོན་བསྡད་ཡོད་རེད། ཐོབ་བསྡད་ཀྱི་ཡོད་རེད། ད་དེ་རིང་Super Tuesday ཟེར་ཡ་ཅིག་ཡོད་རེད་བ། འདི་སྐབས་ལ་ཨ་ནི་མངའ་སྡེ་14་ཅིག་དང་དེ་ནས་ས་གནས་གཉིས་ཅིག་གི་འོས་བསྡུ་བླུག་དགོས་པ་རེད། འདི་འོས་བསྡུ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཕལ་ཆེར་ད་འོས་བསྡུ་གྲངས་བཤེར་འདྲ་བོ་བྱས་ན་འོས་1357་ཅིག་དེ་རིང་གི་གཟའ་མིག་དམར་དེ་ལ་དེ་ནས་སྲིད་འཛིན་གྱི་འོས་མི། དམངས་གཙོ་སྲིད་འཛིན་འོས་མི་གི་ དེ་ལ་ཨ་ནི་རག་འགྲོ་གི་ཡོད་རེད། ད་བགོ་བཤའ་བརྒྱབ་འགྲོ་གི་ཡོད་རེད། བྱས་ཙང་འདི་གི་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སྤྱི་ཟླ་3་པའི་གི་ཟླ་མཇུག་འདྲ་བོ་ཅིག་ལ་ཡོད་རེད་བ། སྤྱི་ཟླ་3་པའི་ཟླ་མཇུག་འདྲ་བོ་ཅིག་ལ་དེ་ནི་དམངས་གཙོ་གི་སྲིད་འཛིན་འོས་མི་གི་ད་ཌེ་ལི་གེཊ་ཟེར་གི་རེད། ད་འདི་མི་མང་ཚོ་ཅིག་ཧ་གོ་ཡ་གལ་ཆེན་པོ་རེད། ཌེ་ལི་གེཊ་འདི་བརྒྱ་ཆ་ད་50་འདྲ་བོ་ཅིག་ད་རེས་སྤྱི་ཟླ་3་པའི་གི་ཟླ་མཇུག་ནས་ཨ་ནི་ཐག་བཅད་འགྲོ་གི་རེད། ད་འོས་མི་སུ་ལ་ག་གམ་སུ་རག་གི་ཡོད་མེད། ད་དེ་རིང་ད་ལྟ་ཏོག་ཙམ་རྙོག་དྲ་ཆེན་པོ་འདྲ་ཆགས་བསྡད་འདུག་བ། དེ་རིང་འདི་ད་ལྟ་ད་མང་མོས་ཀྱི་1991་ལས་མང་བ་ད་འོས་མི་གཅིག་ལ་ཐོབ་དགོས་ཀྱི་ཡོད་རེད། གལ་སྲིད་དམངས་གཙོ་གི་སྲིད་འཛིན་ལངས་དགོས་ཀྱི་ཡོད་ན། ད་ལྟ་ཕ་གི་ཌེ་མོ་ཀེ་རེ་ཊིག་ཀོན་ཝེན་ཤན་ཚོགས་ཀྱི་རེད་བ། སྤྱི་ཟླ་7་པ་ནང་ལ། ད་འདི་ད་ལྟ་འོས་མི་མང་པོ་ཅིག་ཡར་བཞེངས་བསྡད་དུས་ཁོ་རང་ཚོ་འོས་བསྡུ་ནང་མཉམ་ཞུགས་བྱེད་བསྡད་དུས་དཀའ་ལས་ཁག་པོ་རེ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ལྟ་སེ་ནེ་ཊར་བྷར་ནི་སེན་ཌར་སི་འདྲ་བོ་ཅིག་ལ་ཡིན་ནའི་རེད། ཁོ་རང་ལ་ད་དེ་1991་ལས་མང་བ་རག་ཡ་གི་མེ་ཇོ་རི་ཊི་གི་ད་ཟེར་གྱི་རེད་བ། མང་མོས་ཀྱི་འོས་རག་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། བྱས་ཙང་དམངས་གཙོ་ཁོ་རང་ཚོ་ཚོགས་པའི་ནང་ལོགས་ལ་ཅིག་ད་དེ་དཀའ་ངལ་ཆེན་པོ་ར་ཅིག་ཆགས་ཡོད་པའི་སྐད་ཆ་དེ་འདྲ་འདུག། རེད། ལགས་སོ། ད་དེ་གི་ཕྱོགས་ནས་ཀྱི་འགྲོ་སྟངས་ད་དཔེ་གནད་འགག་ཆེན་པོ་དང་ཡང་དེ་ཚོ་རྙོག་དྲ་ཆེན་པོ་ཡིན་ཙང་ང་རང་ཚོ་ཀུན་གླེང་ད་རྗེས་མ་ནང་ད་རིམ་པས་བཤད་ཀྱི་ཡིན། དེ་མ་ཟད་ད་རུང་ཁྲིམས་དང་སྒྲིག་གཞི་ལ་རང་བཞིན་འགྱུར་བ་ཐེབས་ཀྱི་ཡོད་པའི་སྐད་ཆ་ཅིག་རེད་འདུག། དེ་ཨ་ཉག་ཚེ་བརྟན་ལགས། ད་ད་རུང་དེ་ད་ག་རེ་སྔོན་འགྲོའི་འོས་བསྡུ་གི་སྐབས་འདི་ལ་ད་མི་མང་གི་འདུ་འཛོམས་ཀྱི་ས་དེ་ལ་བྱས་ན་ད་ང་རང་ཚོས་ཐད་ཀར་དུ་ད་སྲིད་འཛིན་གྱི་འོས་མི་ཁོང་ལ་སྐད་ཆ་བཤད་ཡ་དང་དྲི་བ་འདྲི་ཡ་ཡང་ན་ཅིག་ཞུ་སྐུལ་བྱ་ཡ་གི་གོ་སྐབས་ཤིག་མཐོང་གི་འདུག་བ། དེ་རྗེས་མ་ནས་ཡང་ཅིག་རག་གི་མ་རེད། དེ་འདྲ་ཡིན་ཙང་ཅིག་ང་རང་ཚོ་ཨ་རིའི་ནང་ད་བོད་པ་མང་པོ་ཡོད་ཙང་ཡང་འདི་འདྲ་གི་འདུ་འཛོམས་ལ་འགྲོ་ཡ་དང་ཐད་ཀར་དུ་འབྲེལ་བ་བྱེད་ཡ་དེ་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་ཡོད་ན། སྤྱིར་བཏང་འདི་ཞུ་དགོས་བསམ་སོང་། ད་ལྟ་ད་འོས་བསྡུ་འདི་རྣམ་པ་ཚོ་ག་ཟེར་དགོས་རེད། ད་ང་རང་ཚོ་ཚང་མ་གི་མཁྱེན་ཡ་དེ་གལ་ཆེན་པོ་རེད་ཅིག་ཆགས་ཀྱི་འདུག། ཨ་རི་གི་འོས་བསྡུ་འདི་ང་རང་ཚོ་བཙན་བྱོལ་གྱི་འོས་བསྡུ་ནང་བཞིན་རེད་མ་རེད། མི་མང་གི་ཐད་ཀར་འོས་བླུགས་བྱས་དེ་ནི་ཐོབ་ཡ་དེ་རེད་མི་འདུག། སྲིད་སྐྱོང་འདྲ་ཅིག་ཐོབ་འགྲོ་གི་ཡོད་རེད། ཨ་རི་འདྲ་བོ་ཆགས་ཡིན་ན་སྔོན་འགྲོ་དང་དངོས་གཞི་ཞིག་ཡོད་རེད། དངོས་གཞི་ནང་ལོགས་ལ་ཡང་ད་ལྟ་ཁག་གཉིས་འདྲ་ཆགས་བསྡད་ཡོད་རེད། མི་མང་གི་འོས་བསྡུ་གཅིག་དང་ད་ནི་ཨི་ལེག་ཊོ་རལ་ཝོ་ཊི་ལབ་ནས་ཁག་གཉིས་ཆགས་ཀྱི་ཡོད་རེད། དེ་ནང་ནས་ད་ཨི་ལེག་ཊོ་རལ་ཝོ་ཊི་མི་538་ཀྱི་འོས་དེ་གི་སྲིད་འཛིན་བདམས་འགྲོ་གི་ཡོད་རེད། བྱས་ཙང་ད་དངོས་གཞི་སྐབས་ལ་འདི་རེད། སྔོན་འགྲོ་སྐབས་ལ་ད་ག་རེ་བྱེད་དགོས། སྔོན་འགྲོ་ཡང་ང་རང་ཚོ་བཙན་བྱོལ་ནང་བཞིན་མ་རེད། སྔོན་འགྲོ་འདི་ཡང་ཚོགས་པ་ཁག་གཉིས་ཡོད་ཙང་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཡོད་དུས། ཁོ་རང་ཚོར་ཁག་གཉིས་ལ་བགོ་བཤའ་རྒྱག་བཞག་དགོས། ད་སྔོན་འགྲོ་འདི་དམངས་གཙོ་ཚོགས་པའི་བརྒྱུད་ནས་འགྲོ་བཞག་དགོས་རེད། དམངས་གཙོ་ཚོགས་པ་ནས་སྲིད་འཛིན་གཅིག་བདམས། སྤྱི་མཐུན་ཚོགས་པ་ནས་སྲིད་འཛིན་གཅིག་བདམས། འདི་སྐབས་ལ་དེ་ནས་ད་ཌེ་ལི་གེ་ཊི་ཐོབ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་དགོས་རེད། དཔེར་ན་ཆ་བཞག་ན་དམངས་གཙོ་ཚོགས་པ་འདྲ་བོ་ཅིག་ན་ཌེ་ལི་གེ་ཊི་4750་འདྲ་བོ་ཅིག་དགོས་ཀྱི་ཡོད་རེད། དགོས་ཡོད་རེད། ད་ནས་སྤྱི་མཐུན་ཚོགས་པ་ནང་2551་ཡོད་རེད། དེ་ནས་དང་པོ་གི་ཨ་ནི་འོས་དང་པོ་དེའི་ནང་ལོགས་ད་འོས་གྲངས་མང་ཤོས་ཅིག་ཐོབ་དགོས་ཀྱི་ཡོད་རེད། དེའི་རྗེས་ལ་ཨ་ནི་ཁོ་རང་ཚོ་ཡང་བདམས་ཡག་གི་ལུགས་སྲོལ་འདི་འདྲ་སྔོན་འགྲོ་ནང་ལོགས་ལ་ཁག་གཉིས་འདྲ་ཅིག་ཚོགས་པ་ཁག་གཉིས་ཀྱི་དེ་འདྲ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་དེ་དམངས་གཙོ་གི་འགྲོ་སྟངས་འདྲ་བོ་ཞིག་འདི་བྱས། དེ་ནི་ང་རང་ཚོ་བོད་པའི་ངོས་ནས་ད་འདི་ནང་ལོགས་མཉམ་ཞུགས་བྱེད་དགོས་གལ་ཆེན་པོ་ག་རེ་མཐོང་གི་འདུག་ཟེར་ན། གཙོ་བོ་གཅིག་དང་པོ་ང་རང་ཚོ་བོད་པའི་གི་ད་ཨ་རི་ཊི་བེ་ཊན་ཨ་མེ་རི་ཀན་ཡིན་པའི་ཆ་ནས་ང་རང་ཚོ་གི་འགན་ཅིག་ཆགས་ཀྱི་ཡོད་རེད། འོས་བསྡུ་ནང་ལོགས་ལ་མཉམ་ཞུགས་བྱེད་འགན་ཅིག་ཆགས་ཀྱི་ཡོད་རེད། ལས་འགན་ཅིག་ཐོབ་ཐང་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་འོས་བསྡུ་འདི་གི་ང་རང་ཚོ་གི་འོས་བསྡུ་འདི་གི་སོ་སོ་མི་རེ་རེ་གི་འོས་བསྡུ་འདི་དཔེ་གལ་ཆེན་པོ་ཡོད་རེད། འོས་འདི་གི་དང་པོ་ཉིད་ལ་བསམ་བློ་ག་རེ་བཏང་དགོས་འདུག་ཟེར་ན། ཨ་རི་རྒྱལ་ཁབ་དང་མི་མང་ལ་ག་རེ་ག་འདྲས་ཕན་ཐོགས་ས་རེད། འདི་འདྲས་ཅིག་སྲིད་འཛིན་ག་འདྲས་ཅིག་སླེབས་དགོས་ཀྱི་འདུག་ཡོང་ཡ་གལ་ཆེན་པོ་ཆགས་ཀྱི་འདུག་ད་ནང་བཞིན་ཨ་རི་གི་སྲིད་འཛིན་དང་འདི་གི་རྒྱལ་ཁབ་འཛམ་གླིང་ཡོངས་རྫོགས་ལ་མི་མང་ལ་ཨ་ནི་འཛམ་གླིང་ལ་གནོན་ཤུགས་སྤྲད་ཀྱི་ཡོད་པ། ཡག་པོ་བྱུང་ན་ཕན་ཐོགས་ཀྱི་ཡོད་པ། སྡུག་པོ་བྱུང་ན་དཀའ་ངལ་ཡོང་གི་ཡོད་པ། དེ་འདྲས་ཅིག་བསམ་བློ་བཏང་དགོས་ཀྱི་རེད། ཨ་ནི་ད་ནང་བཞིན་དམིགས་བསལ་ད་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་དང་བོད་མི་ཚོ་ལ་དེ་ནི་རྒྱབ་སྐྱོར་ག་འདྲས་ཅིག་ཕན་ཐོགས་ས་རེད། རོགས་པ་བྱེད་ཐུབ་ས་རེད་བསམ་བྱས། འདི་འདྲའི་ཐོག་ལ་ཨ་ནི་སྲིད་འཛིན་ཡག་པོ་ཞིག་བདམས་ཡས་འདི་ང་རང་ཚོ་བོད་པའི་ངོས་ནས་གལ་ཆེན་པོ་ཆགས་དགོས་རེད། དེ་ནི་སྲིད་འཛིན་ཡག་པོ་ཞིག་སླེབས་ཡས་ཅིག་གལ་ཆེན་པོ་ཆགས་དགོས་རེད། དེ་ནི་ད་ལྟ་འདི་རེད་ཤག་ད་ལྟ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཁག་གཉིས་ལ་ད་ལྟ་འོས་བླུག་ག་ཕ་གི་ད་ལྟ་ང་ཚོ་དེ་ད་ལྟ་ནས་འོས་བླུག་དགོས་རེད། ཨར་ལི་ཝོ་ཊི་ནས་བྱེད་དགོས་རེད། དེ་འདྲའི་བྱེད་ག་འགྲོ་དུས་ཕ་གི་ཁོང་ཚོ་གིས་ད་ཝར་མོན་འདྲ་བོ་ཅིག་ཆ་བཞག་ན་མངའ་སྡེ་ང་རང་ཚོ་ཝར་མོན་བུ་ལ་ཕ་གི་ཐོ་ཞིག་ཡོད་རེད། ཕ་གི་འགྲོ་དུས་ཨ་ནི་ཁྱེད་རང་དམངས་གཙོ་ཚོགས་པ་བླུག་གི་སྤྱི་མཐུན་ཚོགས་པ་ནང་ལ་འོས་བླུག་ཡ་ཡིན་པས་ལབ་ནས་ཁོང་ཚོ་གིས་བེ་ལོ་ཊི་དེ་ཤོག་གུ་དེ་སྤྲད་ཡོང་གི་རེད། འོས་ཤོག་དེ། སྤྲད་ཡོང་དུས་ཁོང་ཚོ་ཕ་གིར་རྟགས་རྒྱག་གི་རེད། རྟགས་རྒྱབ་དུས་ཡང་ན་དམངས་གཙོ་ཚོགས་པ་ནང་ལ་རྟགས་རྒྱག་གི་རེད། ཡང་ན་ད་དམངས་གཙོ་ཚོགས་པའི་གི་འོས་ཤོག་ལེན་ན་དམངས་གཙོ་ཚོགས་པ་གདམ་གི་རེད། བྱས་ཙང་ཕ་གིར་རྟགས་དེ་རྒྱབ་དུས་གལ་ཆེན་པོ་ག་རེ་ཆགས་དགོས་ལབ་ན་རྟགས་དེ་ཨ་ནི་ཁོ་ཚོ་གི་ཀམ་པུ་ཊར་ནང་ལོགས་ལ་བཅུག་བཞག་གི་རེད་བ། རེ་ཀོཌ། རེད། ཀམ་པུ་ཊར་ནང་ལོགས་རེ་ཀོཌ་བསྡད་ཀྱི་རེད། བྱས་ཙང་རེ་ཀོཌ་ག་རེ་བསྡད་ཀྱི་རེད། དཔེར་ན་ཆ་བཞག་ན་ང་འདྲ་བ་བྱས་ན་ཨ་ནག་ཚེ་བརྟན་ལ་མིང་ཕ་གིར་སྤྲད་བཞག་དུས། དེ་ནི་ངེད་ཀྱིས་དམངས་གཙོ་ཚོགས་པ་ལ་རྟགས་བརྒྱབ་ན། ཨོ་ཨ་ནི་ཁོ་ཚོ་ཕ་གིར་ བསམ་གྱི་འདུག་ད་མི་འདི་གི་མི་རིགས་འདི་གི་ཧི་སི་པེ་ནིག་ཡིན་ན་རེད། མི་ན་མི་རིགས་ནག་པོ་ཡིན་ན་རེད། ང་རང་ཚོ་བོད་པ་ཡིན་ན་རེད། འདི་ཚོ་གི་ད་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་འོས་བླུག་ག་ཡོང་གི་འདུག་ཡོང་གི་མི་འདུག་དེ་ཚོ་ཁོ་ཚོ་ཁོ་རང་ཚོ་བལྟས་བྱས་ཨ་ནི་སྲིད་འཛིན་ཡིན་ན་ཁོ་རང་འོས་རག་ཡ་ལ་གནོན་ཤུགས་འགྲོ་དགོས་པ་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་གི་གནས་སྟངས་དེ་ཚོ་ཨོ་བོད་པའི་གི་དོ་སྣང་བྱེད་ཀྱི་འདུག་ཨ་བསམ་བྱས་དེ་ཚོ་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་དགོས་རེད། ང་ཚོ་བོད་པ་གི་འདི་ཚོའི་འོས་བསྡུ་ཐོག་ལ་དོ་སྣང་བྱས་ཏེ་ཧ་ལས་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་ད་དེ་སྤྱི་ཟླ་3་པའི་ཚེས་23་24་ང་ཚོ་བོད་ཀྱི་ད་ལྟ་ཞུ་གཏུག་ལས་འགུལ་སླེབས་ཀྱི་ཡོད་རེད། དེ་སྐབས་ལ་ཡིན་ན་ང་ཚོ་ཕ་གིར་འགྲོ་སོང་ན་ཡང་བོད་པ་ཚོ་འཛོམས་སོང་ན་ང་ཚོ་བོད་པའི་གི་བོད་སྒྲ་དང་བོད་པའི་གི་ཞུ་གཏུག་དེ་བོད་པའི་གི་མི་འདུག་ཟེར་ཡས་ཀྱི་ཕ་གིར་སླེབས་ཀྱི་ཡོད་རེད་པ། རེད། ད་བོད་པའི་ཞུ་སྐུལ་གྱི་ཆ་ནས་ད་དཔེར་ན་ཕྱི་ལོ་2016་གི་ལོ་གི་ཡང་ཅིག་ཨ་རིའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུ་གི་སྐབས་དེ་ལ་ད་ཁྱོད་རང་ཚོ་མངའ་སྡེ་ནས་ཐོན་པའི་གྲོས་ཚོགས་གོང་མ་གི་འཐུས་མི་ད་བྷར་ནི་སན་ཌར་མཆོག་གིས་ཡང་ཅིག་བོད་དོན་གྱི་སྒང་ལ་ཅིག་འདི་འདྲ་འདི་འདྲ་ཅིག་ཁས་ལེན་བྱ་གི་ཡིན་ཟེར་ནས་ཡང་ཅིག་གསལ་བསྒྲགས་ཅིག་སྤེལ་ཡོད་རེད། ད་དེ་འདྲ་ཡིན་ཙང་ཅིག་ད་སྔོན་འགྲོ་གི་འོས་བསྡུ་འདི་གི་སྐབས་འདི་ལ་ཡང་བོད་པ་ཚོ་སོང་ནས་སྲིད་འཛིན་གྱི་འོས་མི་དེ་ལ་ཐད་ཀར་དུ་འབྲེལ་བ་ཅིག་བོད་དོན་གྱི་ཞུ་སྐུལ་བྱས་ན་ཅིག་དམིགས་བསལ་གྱི་ཕན་ཁེ་ཅིག་ཐོན་གྱི་ཡོད་ན་མེད་ན། དེ་དམིགས་བསལ་གྱི་ཕན་ཐོགས་ཏན་ཏན་ཡོད་རེད། འདས་པའི་ལོ་རྒྱུས་ནང་ལོགས་ལ་ཁོ་རང་ད་ལྟ་དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟ་བྷར་ནི་སན་ཌར་སི་འདྲ་བོ་ཅིག་གིས་བོད་དོན་ཐོག་ལ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་བྱས་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་ངག་དབང་ཆོས་འཕེལ་སྔོན་མ་མི་ཌལ་བྷ་རི་ཀོ་ལེ་ཇི་གི་ཁོ་རང་བཙོན་ཁང་ནང་རྒྱབ་སྐྱོར་ཧ་ལས་པོ་བྱས་ཡོད་རེད། ད་ག་ནང་བཞིན་ད་བྷར་ནི་སན་ཌར་སི་སྐོར་ལ་བཤད་ཀྱི་ཡོད། ཞུ་གི་ཡོད། དེ་ནི་ད་ག་ནང་བཞིན་2004་ལོ་ལ་ཁོ་རང་གིས་ཡང་ད་ལྟ་བོད་འདི་རང་བཙན་རེད་ཟེར་ཡས་ཀྱི་དེ་འདྲས་ཡང་ཁོ་རང་གིས་གྲོས་ཆོད་ཅིག་ལ་རྒྱབ་སྐྱོར་བྱས་ཡོད་རེད། ད་ག་ནང་བཞིན་2005་ལོ་ལ་ད་ལྟ་གོང་ས་མཆོག་ལ་དེ་ནི་གསེར་གྱི་གཟེངས་རྟགས་རག་ཡས་ཐོག་ལ་ཁོ་རང་གིས་རྒྱབ་སྐྱོར་གནང་ཡོད་རེད། ད་འདི་ནང་བཞིན་ཁོ་རང་གིས་ད་རྒྱབ་སྐྱོར་མང་པོ་ཅིག་གནང་ཡོད་རེད། ད་བྱས་ཙང་ང་རང་ཚོ་ང་རང་བོད་པ་ད་ང་རང་ཚོ་བོད་པ་ཝར་མོན་འདི་ཉིད་ཚོ་ངོས་ནས་ད་ལྟ་ང་རང་ཚོ་བྷར་ནི་སན་ཌར་སི་ལ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད་བསམ་ཡས་ཀྱི་དོགས་པ་རྣམ་རྟོག་ཁྱོན་ནས་རང་མེད། ཁོ་རང་ང་རང་ཚོ་བསྡད་ཡོད་པའི་གི་གྲོས་ཚོགས་གོང་མ་དང་འོག་མ་དམིགས་བསལ་གྱི་གྲོས་ཚོགས་གོང་མ་གི་འཐུས་མི་སེ་ནེ་ཊར་པེ་ཊི་རིག་ལེ་ཧི་དང་ཨ་ནི་སེ་ནེ་ཊར་བྷར་ནི་སན་ཌར་སི་གཉིས་ཆ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། སྔོན་མ་ནས་ད་ལྟ་བར་དུ་རྒྱབ་སྐྱོར་གནང་བསྡད་ཡོད་རེད། མ་འོངས་པ་ཡིན་ནའི་གནང་ཤག་གནང་གི་ཡོད་ཤག་བརྩི་གི་ཡོད། དེ་རིང་གི་འོས་བསྡུ་ད་ལྟ་བྷར་ནི་སན་ཌར་སི་ལ་རྒྱབ་སྐྱོར་བྱེད་མཁན་ང་རང་ཚོ་གྲོས་ཚོགས་ཀྱི་དེ་ནི་འཐུས་མི་ཡོད་རེད་པ། ད་ལྟ་སེ་ནེ་ཊར་པེ་ཊི་རིག་ལེ་ཧི་གིས་དེ་རིང་རྒྱབ་སྐྱོར་གནང་གི་འདུག་ད་ག་ནང་བཞིན་ཨ་ནི་རེ་པི་རི་ཛེན་ཊེ་ཊིབ་པི་ཊར་ཝེལ་ཆི་གིས་ཁོ་རང་ཡིན་ནའི་དེ་རིང་རྒྱབ་སྐྱོར་གནང་ཤག་2016་ལོ་ལ་སེ་ནེ་ཊར་པེ་ཊི་རིག་ལེ་ཧི་གིས་བིལ་མ་རེད་འདི་ག་རེ་ཟེར་དགོས། ཧི་ལ་རི་ཀླིན་ཊོན་ལ་རྒྱབ་སྐྱོར་གནང་འདུག་བ། ད་དེ་རིང་མངོན་གསལ་དོད་པོ་གི་སེ་ནེ་ཊར་བྷར་ནི་སན་ཌར་སི་ལ་རྒྱབ་སྐྱོར་གནང་ཤག་ཨ་ནི་ད་མ་འོངས་པ་སྤྱི་ཟླ་7་པ་ནང་ལོགས་ལ་ཁོང་གིས་རྒྱབ་སྐྱོར་གནང་ཡག་གི་ཨ་ནི་རེ་བ་བྱེད་ཀྱི་ཡོད། ལགས་སོ། ད་བྷར་ནི་སན་ཌར་གཅིག་པོ་མ་ཡིན་པ་ད་ད་རུང་ཨ་རིའི་དམངས་གཙོ་ཚོགས་པ་གི་སྲིད་འཛིན་གྱི་འོས་མི་ཁ་ཤས་ཅིག་ཡོད་ཙང་ཡང་ས་ཆ་དེ་ག་རང་ན་ཡོད་མཁན་གྱི་བོད་པ་མང་པོ་དང་ཡང་དེ་བཞིན་ད་ཅིག་བོད་དོན་གྱི་ལས་འགུལ་སྤེལ་མཁན་མང་པོ་ཅིག་གིས་ཡང་ཁོ་རང་ཚོ་ཐད་ཀར་དུ་འབྲེལ་བ་བྱས་ནས་བོད་དོན་སྒང་ལ་ཞུ་སྐུལ་བྱེད་ས་རེད། ད་ཡིན་ན་ར་ད་ལྟ་འདི་ཨ་ནག་ཚེ་བརྟན་ལགས་ད་འདི་ད་ཨ་རིའི་ནང་གི་མང་གཙོ་ཚོགས་པ་གི་སྔོན་འགྲོ་གི་འོས་བསྡུ་ཡིན་ཙང་ད་མཐའ་མ་མཐའ་མ་དེ་ལ་ད་སྲིད་འཛིན་ཊམ་ཕ་དང་མཉམ་དུ་ཅིག་མཐའ་མའི་འགྲན་བསྡུར་བྱ་དགོས་ཡ་ཅིག་ཆགས་ཀྱི་རེད། ད་ད་ལྟའི་ཅིག་སྔོན་འགྲོའི་འོས་བསྡུ་འདི་གི་ནང་ང་ཅིག་ད་ཁྱེད་ཉམས་ཞིབ་བྱས་པ་ལྟར་ན་མང་ཚོགས་ཀྱི་དོ་སྣང་བྱ་ས་གལ་ཆེ་ཤོས་དེ་ད་ཆགས་ཀྱི་ཡོད་ན། འོས་བསྡུ་ཐོག་ནས་ད་དེ་ནས་ད་བསམ་བློ་གི་འོས་ཤོག་པོལ་ཟེར་བ་པོལ་ཐོག་ནས་བྱས་ན་ད་ལྟ་སེ་ནེ་ཊར་བྷར་ནི་སན་ཌར་སི་ཐོབ་བསྡད་ཀྱི་འདུག་ད་ཡིན་ནའི་དམངས་གཙོ་ཚོགས་པའི་ནང་ལོགས་ལ་ད་དམངས་གཙོ་ད་བྷར་ནི་སན་ཌར་སི་ང་རང་རྩ་བ་རྩིས་བརྒྱབ་ན་བྷར་ནི་སན་ཌར་སི་གིས་ཌོ་ནལ་ཊམ་ད་ཁ་གཏད་བྱེད་མཁན་གཙོ་བོ་འདྲ་ཅིག་ཡོད་པ་འདྲ་ཅིག་ཚང་ཞིག་མཐོང་གི་འདུག་ད་ཡིན་ནའི་མི་མང་གིས་ད་ག་ནང་བཞིན་མཐོང་གི་ཡོད་ཟེར་བ་འོས་ཤོག་ལྟ་ན། ད་ཡིན་ནའི་དམངས་གཙོ་ཚོགས་པའི་ནང་ལོགས་ལ་ ད་ཌེ་ལི་གེ་ཊི་དང་སུ་པར་ཌེ་ལི་གེ་ཊི་ལབ་ཡ་དེ་ཚོ་ཡོད་རེད། དེ་ཚོ་ནང་ལོགས་ད་ཁོང་ཚོ་ཏོག་ཙམ་སེམས་ཁྲལ་ལངས་ཀྱི་ཡོད་ས་རེད། གལ་སྲིད་སེ་ནེ་ཊར་བྷར་ནི་སན་ཌར་སི་འདྲ་པོ་ཅིག་ད་ཊྲམ་མཉམ་པོ་ཐུག་སོང་ན་དེ་ནས་ཁོ་རང་ཚོ་གི་དམངས་གཙོ་ཚོགས་པའི་ནང་ལོགས་ལ་ཨ་ནི་བརྡབ་འཁྲུག་མང་པོ་ཅིག་ཐེབས་འགྲོ་ཡ་ཅིག་དང་། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཀོང་གྷི་རེ་སི་ནང་ལོགས་ལ་དེ་ནས་གྲོས་ཚོགས་གོང་མ་དང་འོག་མ། ད་གོང་མ་ད་ལྟ་སྤྱི་མཐུན་ཚོགས་པ་བརྒྱུད་བསྡད་ཡོད་རེད། ད་ནི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ད་ཅིག་འཐོར་འགྲོ་ཡ་དང་ཨ་ནི་སྤྱི་མཐུན་ཚོགས་པའི་གི་ཁུར་འགྲོ་ཡ་དང་ཁོ་ཚོ་དབང་ཆེར་ཆགས་འགྲོ་ཡ་དེ་འདྲའི་གི་སེམས་ཁྲལ་ཆེན་པོ་ཅིག་བྱེད་བསྡད་ཀྱི་འདུག་ད་ཡིན་ནའི་ད་ལྟའི་གི་འོས་ཤོག་ནང་ལོགས་ལ་སེ་ནེ་ཊར་བྷར་ནི་སན་ཌར་སི་ཨང་ཀི་དང་པོ་རེད་སླེབས་ཀྱི་འདུག་དེ་ནས་སུ་རེད་གོ་ཇོ་བྷའི་ཌེན་གཉིས་པ་རེད་ཤག་དེ་ནས་བྷ་ལུམ་བྷག་འདྲ་བོ་ཅིག་གསུམ་པ་སླེབས་ཀྱི་འདུག་དེ་ནས་ཨེ་ལི་ཛ་བེཐ་ཝོ་རེན་ཨང་ཀི་བཞི་པ་ར་ཅིག་ཆགས་བསྡད་ཤག་ཨ་ནི་བརྒྱ་ཆ་འདྲ་བོ་ཅིག་རྩིས་བརྒྱབ་ན། བརྒྱ་ནས་བགོ་བཤའ་བརྒྱབ་ན་28འདྲ་བོ་ཅིག་ད་ལྟ་སེ་ནེ་ཊར་བྷར་ནི་སན་ཌར་སི་འདུག་ཨ་ནི་བརྒྱ་ཆ་13་14འདྲ་བོ་ཅིག་ཇོ་བྷའི་ཌེན་བྱས། ད་མི་མང་གི་ཡ་དམངས་གཙོ་ཚོགས་པའི་ཁོ་རང་ཚོ་གི་ད་རེ་བ་འདྲ་ཅིག་ཌོ་ནལ་ཊྲམ་ལ་ཁ་གཏད་བཅག་མཁན་འདྲ་བོ་དེ་ཇོ་བྷའི་ཌེན་འདྲ་བོ་ཅིག་ཁོ་རང་ཚོས་མཐོང་ཡ་དེ་འདྲ་མཐོང་གི་ཡོད་ས་རེད། ང་ཚོ་མི་མང་ད་ལྟ་གཞོན་སྐྱེས་ལབ་ན་རེད། དེ་འདྲའི་དེ་ཚོ་གི་ཡ་ཅིག་སློབ་གྲྭ་འགྲོ་མཁན་ཚོ་དང་དེ་ནས་ད་འཕྲོད་བསྟེན་འདི་རོ་ག་རེ་ཟེར་དགོས། ད་ཅིག་ང་ཚོ་མི་ཌལ་ཀི་ལ་སི་དང་ཨ་ནི་ཝོར་ཀིང་ཀི་ལ་སི་ལས་ཀ་བྱེད་མཁན་ཚོ་དེ་ཚོ་གི་ཡང་སེ་ནེ་ཊར་བྷར་ནི་སན་ཌར་སི་གི་ལ་ཨ་ནི་རེ་བ་དང་དེ་འདྲ་ཆེན་པོ་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་སང་ཉིན་ད་གཟའ་སྤེན་པའི་ཉིན་མོ་དེ་ལ་ཡང་ཨ་རིའི་ནང་གི་སའུ་ཐི་ཁེ་རོ་ལི་ན་དེ་གི་ནང་དུ་དམངས་གཙོ་ཚོགས་པ་གི་སྔོན་འགྲོའི་འོས་བསྡུ་བྱེད་ཀྱི་ཡོད་པ་དང་། ད་གོང་དུ་ངོ་སྤྲོད་བྱས་པ་ལྟར་བདུན་ཕྲག་རྗེས་མ་གི་གཟའ་མིག་དམར་གྱི་ཉིན་མོ་དེ་ལ་ད་མངའ་སྡེ་དང་ས་ཁུལ་16གི་ནང་ན་སྔོན་འགྲོའི་འོས་བསྡུ་བྱེད་ཀྱི་ཡོད་ཙང་། ཡང་དེ་གི་ལྟར་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་གིས་མུ་མཐུད་དུ་དེ་གི་སྐོར་ནས་བགྲོ་གླེང་བྱ་གི་ཡིན། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཨ་རིའི་མངའ་སྡེ་ཝར་མོན་ཊི་ནང་དུ་གནས་སྡོད་པ་ཨ་ནག་ཚེ་བརྟན་ལགས་ཡིན། ཨ་ནག་ཚེ་བརྟན་ལགས་དེ་རིང་གི་ལས་རིམ་ནང་དུ་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།